བློ་བཟང་སེང་གེ་ཁྱོད་ཐུ་ངོ་ཚ་ཁྱོད། ངོ་ཚ་རྒྱུ་ཡོད་ན་ངོ་ཚ་ཡ་ཡོད་པ་གྱིས་ད། ཐུ་ཁྱོད་ལ་ཆོས་སྐྱོང་སྲུང་མ་གིས་ཁྱོད་ལ་ཆད་པ་བཅད་པ་ཤོག་འདི་མེད་ན་ཁྱོད་ནང་མི་དེ་ཚོ་ལ་ཆད་པ་བཅད་པ་ཤོག་ཟེར་སྨོན་ལམ་རྒྱབ་རྒྱུ་ཡིན། ཁྱོད་ངོ་ཚ་རྒྱུ་ཡོད་པ་གྱིས། ཐུ་ཐུ་ཐུ་རྣམ་རྟོག་རེད། ད་འདིའི་གོན་རྗེས་སུ་རྨོ་ལགས་འདི་གི་ད་ལོ་རྒྱུས་སྦིས་ཏེ་བཤད་པ་ཡིན་ན། རྨོ་ལགས་འདི་སྔས་མ་ག་བ་ནས་ལེན་ཡིན་ག་རེ་ག་རེ་ཡིན་འདི་མགོ་ཚོས་ཀྱི་མེད། ཡིན་ན་རྡ་རམ་ས་ལ་ལ་རྨོ་ལགས་འདི་གི་བསང་འདྲ་བོ་དང་། ཨ་ནི་རྩམ་པ་འདྲ་བོ་དང་འདི་བཙོང་ག་སླེབས་རེད། ཉི་མ་འདི་བ་ལ་ལམ་ཁྲོམ་འདི་བ་ལ་བསྡད་ཀྱི་རེད། ཨ་ནི་བུ་ཀརྨ་བྱིའུ་ལབ་མཁན་ཅིག་རེད། ཨ་ནི་ད་ལྟ་ཁོ་རང་མི་འདུག་པར་རྒྱག་རྒྱུ་ཞིག་འདུག་འདི་ཁོ་རང་གི་བུ་ཆུང་བ་དེ་རེད། བུ་ཆུང་བ་དེ་ལོ་རྒྱུས་ཞེ་དྲག་ཧ་གོ་མེད། བུ་རྒན་པ་དེ་ཚོ་ད་ཁྱེད་རང་རྡ་རམ་ས་ལ་ལ་མེག་ལོར་གངས་ཅན་ལ་ད་ཕལ་ཆེར་མི་གི་མགོ་གཏོར་མ་མྱོང་བ་ཡོད་མ་རེད། ད་རྐུ་མ་ཡུལ་གྱི་རྐུ་མ་དེ་འདྲ་ཅིག་རེད། རང་ཤོད་ཅིག་ལ། གཉིས་ནས་ནི། ཌྲག་སི་འཐུང་། ཌྲག་སི་བཙོང་། ཌྲག་སི་ཨེ་ཌིག་དེ་འདྲ་རེད། ཌྲག་སི་ཨེ་ཌིག་དེ་འདྲ་ད་ཅིག་དངུལ་ཡོད་མ་རེད། ཌྲག་སི་ཉོ་ལ་དངུལ་མེད་དུས་ཙམ་པ་ལ་མི་གི་ནང་བཅོམ་དེ་འདྲ་བྱས་ལོ་རྒྱུས་མང་པོ་ཞིག་ཡོད་རེད། ད་དེ་མོ་རང་གི་ནང་གི་ལོ་རྒྱུས་འདྲ་བོ་ཞིག་རེད། ནི་ད་ལྟ་ཆ་ལ་བུ་དེ་མཚོ་པདྨ་འདྲ་བ་ལ་སྔགས་པ་འདྲ་བོ་ཞིག་བྱས་ནས་བསྡད་ཡོད་རེད་གོ་སོང་། ཨ་ནི་རྨོ་ལགས་ད་ལོ་འདི་ག་ས་ལ་ད་ལོ་འདི་ག་ས་ལ་ད་ཆང་ས་སུ་རྒྱག་གི་རེད་ད། རྒྱུ་དཔལ་འབྱོར་ལ་ལྟ་ནས་ཨ་ནི་རྒྱ་གར་ཁམས་པ་མཉམ་ཆང་ས་རྒྱག་འདུག་ལོ་འདི་ག་ཟེར་དུས་ཙམ་པ་ལ་ད་རྒྱ་གར་ཁམས་པ་དེ་མཉམ་དུ་ཆང་ས་རྒྱག་རྒྱ་གར་ཁམས་པ་དེ་གི་རྒྱུ་དཔལ་འབྱོར་ལ་ལྟ་ནས་ཆང་ས་རྒྱག་རེད་ད། ཨ་ནི་རྒྱ་གར་ཁམས་པ་དེ་ལ་སིམ་ལ་དུ་ཁང་པ་འདྲ་བོ་ཡོད་ས་རེད་བ། དེ་བཙོང་འགྲོ་བཙོང་འགྲོ་བྱེད་དོ་རྨོ་གི་ཨ་ནི་རྒྱ་གར་ཁམས་པ་དེ་ལ་སྐྱེ་དམན་རྒྱ་གར་ཁམས་པ་དེ་སྐྱེ་དམན་དང་པོ་ནས་འདུག་བ། དེ་སྤུ་གུ་ཚོ་ཧ་གོ་ནས་ཁང་པ་བཙོང་བཅུག་མི་འདུག་ཨ་ནི་རྒྱ་གར་ཁམས་པ། ད་ལམ་ཉེ་ཆར་པཱ་ལགས་དེ་གྲོངས་དུས་ཙམ་པ་ལ་རྒྱ་གར་ཁམས་པ་ཕེབས་ནས་སིམ་ལ་ལ་མི་ཁོ་རང་གི་སྤུན་མཆེད་ཁོ་རང་སྤུ་གུ་ཚང་མ་ལེན་ནས་རྨོ་ད་ལ་ཡོད་རྒྱུ་ཚང་མ་འཕྲོག་ནས་འཕྲོག་ནས་མར་ད་རྨོ་ད་ལ་ཁོ་རང་ཚོ་གི་རྒྱ་གར་ཁམས་པ་པོ། མི་དེ་ཡོད་རྒྱུ་དེ་ཅ་ལག་པོ་ཆ་ཚང་ཅིག་ཁྱེར་ནས་ཕར་འགྲོ་བཞག་འདུག་རྨོ་སྟོང་པ་སྟོང་རྐྱང་བཟོས་རེད་ད། ད་དེ་གི་རྨོ་བེད་རླུང་ལངས་ནས་ད་ག་འདི་མ་འཇུ་བཤད་སྡོད་དགོས་རེད། ཅིག་སེམས་ཁམས་ཞེ་དྲག་བདེ་བོ་མེད་པའི་རྟགས་རེད་ད་མོ་རང་། བསམ་བློ་བཏང་ད་ལོ་འདི་འདྲའི་ཅིག་ལ་སུ་ཆང་ས་རྒྱག་གི་རེད། དཀོན་མཆོག་གསུམ་རྣམ་རྟོག་ལ་ཉན། སྤུ་གུ་དེ་ཚོ་ཁོ་རང་གི་སྤུ་གུ་དེ་ཚོ་སྤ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 ོ་ཆགས་ཡག་གི་དུས་ཚོད་སླེབས་བསྡད་རེད་ད། མོ་རང་ཚོ་རྨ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 ོ་ཆགས་ཡག་གི་དུས་ཚོད་སླེབས་བསྡད་རེད་ད། འདི་འདྲའི་ཅིག་ལ་ལོ་ཚད་འདི་འདྲའི་ཅིག་ཆང་ས་རྒྱབ་བྱེད་དགོས་ད། ད་འདི་འདྲའི་ར་གད་སྙིགས་རེད་གད་སྙིགས། འདིའི་རྗེས་རྨོ་འདིའི་རྗེས་ཀརྨ་དཔལ་འཛོམས་ལགས་ཡ་དེ་ཚོ་ཕ་ཡུལ་གཅིག་པ་གཅིག་རྐྱང་རེད་དེ་ཚོ། ཕྱེད་ཀ་ནེ་པ་ལི་ཕྱེད་ཀ་བོད་པ། དེབ་ལྗང་ཁུ་ད་རླུང་རྟ་རྒྱུག་ནས་རག་རྒྱུ་དེ་འདྲ་མི་འདུག་འོ་དེ་འདྲ་རེད། ཡིན་དེབ་ལྗང་ཁུ་རག་ར་ཧང་འདྲ་བོ་ས་བོད་པ་ཡིན་ལབ་ནས་མི་འདུག་བོད་པའི་སྤྱི་ཚོགས་ནང་ག་རེ་བཤད་བཤད་ཡིན་བསམ་ནས་མི་འདུག་དེ་འདྲ་འགྲོ་བསྡད་མཁན་གྲས་རེད། ད་ཡ་མེད་དང་ཡ་མེད་གད་སྙིགས་རེད། གད་སྙིགས་གད་སྙིགས་ས་ཆ་ལ་བཞག་བཞག་འོ་ད། ད་དེ་སྐྱེ་དམན་དེ་གི་དོ་རྒྱབ་མདུན་གཡས་གཡོན་ཚང་མ་ལོ་རྒྱུས་གཙང་མ་ཅི་ཡོད་མ་རེད་པ། མོ་རང་ལོ་ཆུང་དུས་ནས་བྱས་ནས་ད་སྤུ་གུ་པ་ཕ་སུ་ཡོད་མེད་སྟོན་ཡ་མེད་རྒྱུ་དེ་འདྲ་རེད་ད། དངོས་གནས་རེད་ད། རྡ་རམ་ས་ལ་དུ་བ་སླེབས་འོང་དུས་ཙམ་པ་ལ། མོ་ལ་གན་དི་ལ་རྩམ་པ་དང་གར་ས་དེ། བསང་བཙོང་ག་སླེབས་འོང་དུས་ཙམ་པ་ལ་ཀ་ཤི་མི་རི་གི་ཀུ་ལི་དེ་ཚོ་མཉམ་དུ་བསྡད་བསྡད་མཁན་གྲས་རེད་ད། དེ་འདྲའི་གཅིག་གི་ད་གནས་ཚུལ་དེ་འདྲའི་ཤེས་འོང་དུས་ཙམ་པ་ལ། ང་ཚོ་ཡིད་ཆེས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིད་ཆེས་ཡོད་མ་རེད་ད། མོ་རང་གི་སྨོན་ལམ་དེ་ང་ཚོ་ལ་ང་ཚོ་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལ་ཕོག་ཡ་དེ་འདྲ་རྒྱལ་སྐུ་བྱེད་མ་རུ་རྣམ་པ།